ཁམས་བཟང་ཁམས་བཟང་རྒན་ལགས། ཨོ་ད་ཅི་རེད་དེ། ཅི་ཟེར་བཀྲ་ཤིས་དཔལ་མོས། བཀྲ་ཤིས་དཔལ་མོ་ད་ད་ཡིན་རོ་ཨ་མེར་ཤུགས་ཐོན་ཐོག་ལ། ཛི། ཚོ་ཨ་ཧྲི། ཅི་རེད་ད་ཟེར་ཆོག་ཅི་ཟོག་དྲ་མིན་མི་ད་ཟོག་ཅི་ཟོག་ཁོ་བོད་མདོ་དབུས་ཁམས་གསུམ་ལ་བློ་བཟང་ཁྱོད་ཕོ་གསར་རྫིག་ཤོས་ཡིན་ཟེར་ཁྱོད་དེ་རེད་འདུག་ཟེར་དུས་ཁོ་སྐྱེ་བཟང་མི་ད་ཚོ་མཐོང་ཆུང་བ་མ་རེད། ངས་དེ་གའི་ནས་དྲན་གི་ད་ལྟ་བསམ་བློ་གཏོང་ཡག་ནི་ག་བ་ལས་ནི། ཨོ། ད་ཅི་རེད་གོ་ཁོ་ལ་ཤི་ཤི་མ་རེད། ཆུ་ཆུ་རྫ་ལ་ཆུ་ལ་ཡ་དོ་ཆུ་ཆུ་རྫོང་ནི་ཡ་དོ་ཆུ་ཡིན་ནི་ཁྲོ་ཏི་དགའ་ནི་ཟེར་ཏི་ཨོ་ཁྱོད་མེད་ན་ཤི་ས་ད་ནི་ཟེར་ཏི་དེ་ནི་ད་ད་ད་མོ་ཅག་གོ་རྫོགས་ད། མོ་ད་དེ་རིང་མིན་ནི་དེ་ཚེ་ཚེ་དེ་བུ་ཅི་མེད་རྫོགས་དང་ཁྲི་200། ཁྲི་100་སོ་200་སོ་བྱས་སོ་དེ་ནི་ང་བས། ཁྲི་100། མོ་ཁྲི་100་200་ཁ་ཤི་རྫོགས་ལ་རེད། ང་ཁྲི་100་200་སོ་འུ་ལི་རིན་དེ་ནི་ང་བས་བ་དང་། འཛིན། ངོ་མས་རྫོགས་དེ་ཁྲི་100་200་ག་ནི་ཁྱིམ་འོང་ཨང་ན་ལྷག་རང་པོ་མི་ཐུབ་དེ་འདྲའི་ཤ་ར་བིན། དེ་ཤ་ཁྲི་100་ཅན་མི་འཇིན་འདུག་དེ་ནི། མོ་པར་མོ་ད་རྒྱ་ལ་ཙ་པོ་དགའ་ཚོ་མ་ལ་མི་དགའ་ཚོ་ལ་རེད། རྒྱ་དེ་མི་ཚང་ནི་དེ་ཅི་ལོག་ས་མི་ཐོག་རྒྱ་རེ་འུ་གུར་ཚོགས་དེ་དེ་ནི། དེ་ནི་དགའ་མོ་མ་འུ་ནི་མི་རྒྱ་མི་ཚང་ནི་དེ་ནི་ཅི་ལ་ཆེ་དེ་ག་རེ་ཚོགས་དེ་ད་གཙོ་བོ་དེ། ད་རེད་རྫོགས་གི་རེད་ཡ་ཁོ་རེད། ཨོ། ད་ང་ད་ཡ་ཁྱེད། ཨོ། སྐད་གྲགས་གསལ་པོ་མོ་ཟེར་ན་ཁྱེད་ངོ་ངོ་རང་མཐོང་འོང་ནི་རེད། ཁྱེད་དེ་རྫོགས་རྫོགས་ར་མ་སྐད་གྲགས་ད་ཡ་ཡ་ལོ་ཉིན་ཐོང་མི་འདྲ་ཚིགས་སུ་འགྲོ་བ་འདུག་ད་ཡིད་གཏོང་རྒྱུ་རེད། ཨོ་ཡན་ཁྲུང་འགྲོ་རྒྱུ་རེད། གྲི་པོ་བ་རྒྱུ་རེད། ཕི་ཁེ་རྒྱག་རྒྱུ་རེད། ད་ཁྱོད་སྐར་མ་མོ་ཚེ་རེ་རེ་ན་ད་ཁྱོད་ཁོ་ངོ་མ་ཆགས་ཚེ་མ་གཏོགས་ཚེ་བས་ན་ནི་སོང་འོང་། དེ་ནི་ཁྱེད་རང་ས་ད་རྫོགས་གི་རེད་ཡ། ཁོ་རྫོགས་ཤེས་མེད་ཟེར་དུས་ཁྱོད། ཨ་ཡ་ཨ་ཡ་ད་ད་དེ་རིང་རྫོགས་དགོས་ས་འུ་ར། ད་རྫོགས་དགོས་ཡ་ཁོ། ཨ་སོ་མི་སོ་ད་འོང་རྫོགས་ཤེས། ཨོ་སོ་མི་སོ་ནི་ད་འོང་གང་ལྟར་ང་ཨོ་ཁྱོད་ལ་དགའ། གལ་སྲིད་ཀྱི་ད་ཟླ་ཙེ་དུས་ཚོད་དེ་ཁྱོད་ཁོ་ལུས་བ་ར་ཟླ་ཙེ་ཁོ་ལུས་བས་མ་ཐོན་ན་ང་ཨེ་ཁོང་ཚ་ང་བ་ཐོན་ནི་མཆོང་རྒྱུ་ཟེར་རྫོགས་རྒྱུ་ནི་ཅི་ཁོ་དེ་ནི་ཨོ། མོ་གི་ཨ་ཙི་ད་རེ་ཉོ་སྟངས་ཟ་སྟངས་བས་མཆོང་ཅིག་གི་དྲིན་ཨོ་ད་ཡིན་མིན་ཤེས་མ། མ་རེད་མ་རེད་མ་རེད། ད་ཅི་ངོ་མའི་སོ་ཐུག་གི་དེ་ཤག་ནུ་གི་ཚ་ནས་མི་ཤེས། རེད་བ་ལ་རེད་བ་ཤ་ཚ་ནས་ནི་ཀ་བ་ལ་རེད་བ། རྒྱ་མེད་ན། ཨ་ཙི་ད་རུང་ངོ་མས་ཅི་སོ་ཅུང་དེ་ནི་དྲིན་ཤ་ཚ་ནས་ནི་ཀ་བ་ཡི་ད་མ་བ་ལ་རེད་ཅི་རྫོགས་ཤེས་ལ་མ་རེད་བ། ཨོ་རེད། དེ་མི་ཅི་ཀ་ཀ་མོ་མ་བ་རྫོགས་དེ་ད། ཕ་ཡ་ཕ་ཡ་ཨ་ཏི་ཕ་ཡ་ཕ་ཡ་བ་ཡི། ཨ་རུ། ཀུ་ཤ་རུ་ཡོ། ཀུ་ཤ་རུ་ཡོ། བློ་བཟང་老师给了亚桑一双鞋子是真的。བློ་བཟང་老师 ཁྱོད་ཧ་ཆ་ཙེ་བེང་གི་ནོ། ཧ་ཧ་ཙེ་བེང་གི། ཀ་ཙེ་གཏོང་ཚེར་ཚེར་གོ། ཧ་ཆིར་ད་ཙེ་ཏི་ཧོ། ཨའི། ཁྱོད་ཡིན་གྱི་གི་ད་མ་རེད་བ་འོ་ཁྱོད་ཨོ་ཤ་ངོ་ཁོ་ལས་མ་ཚད། ཨ་ཙི་ཏི་ཚིར་ས་མོ་དེར་ལྗང་མི་ཡི་ཐུ་ལེ་སི་དན་ཁ་བ་རི་བི་ལ་ལ་འཛོམས་ཤོག་བུ་མོ་མ་འདོད་རྒྱ་གར་ཤོག་པ་ལ་ཕི་ ཧམ་ན་ཧམ་ན་ཙོག་ར་ཧམ་ན་ཙོག་རོ། ཨ་ར་ཅེ་ཁར་གཏོང་ལོ། ཇོ་ཤ་ཏོ་ཧང་ག་རེ་པེན་དའི་ཀོར། ཨ་ཆོ་ལ་ཨོ་ང་དེ་ལ་དེ་ནི་ང་ཆུང་ནི་ད་ནི་པ་ལ། ང་འོ་རེ་ནང་ནས་ང་གི་ཨོ་ཤང་བློ་བཟང་老师ཡིན་ཟེར། བློ་བཟང་老师ཡིན་དགོས་ཅི་ཆེ་རེད། གཅིག་ནི་ཕོ་གསར་རྫིག་རེད། གཉིས་ནི་གཞི་རྫིག་པོ་གཏོང་རེད། གསུམ་ནི་མི་ཡག་པོ་རེད། རང་ཕི་ཐབས་པའི་ཧ། ཇོ་རང་པོ། ཧྥ་ཧྲང་མི་དེ་རོ་རི་དོ། བློ་བཟང་老师ངོ་མའི་ཕ་མི་རེ་འོ་ན། གཤིས་ཀ་ཡ་ལེ་མི་ངོ་མ་ཕ་རྫིག་རྫིག་མི་ལེ། ཕ་ངོ་མའི་ཅི། ཡག་པོ་དང་འདུག་གི་རྫིག་པོ་དེ་ར། ས་ལེ་རྫིག་ལེ་དེ་དེ་ཡག་གི། ཆ་མ་མཐའ་ཆ་མ་མཐའ་ཡིན་ན་ནི་900་དང་800་ནི་བར་ལེ། དེ་གའི་སང་ཤོག་རེ་རེ་ར། ཡོད་ར་པོ་རེད། ད་ཁྱིམ་ཐོག་ནི་1300་1400་500་ཟེར། ཨང་ཅི་རེད་ཆེ། ཧེ་ཡག་པོ་ཡོད་ད་ངོ་མ་ཧེ་དེ་ཡག་པོ་ཡོད་དུས་སི། ཁྱེད་ངོ་མས་ཡག་པོ་མི་ད་ཧོ་ཁྱེད་གཉིས་སྤུན་མཆེད་ཐམས་ཅད་ཚེ་རང་རྒྱལ་ཐམས་ཅད། ཨ་ཙི། དེ་དེ་ཁ་ལ་བ་བློ་བཟང་། ཡིན་འཕྲོ་སོང་དུ་ཐ་མ་རེ་རེ་གཉིས་རེ་སུ་གོང་མྱོང་འོང་ནི་དེ་ཅི་ཟ་ལའོ་རྒྱུ་ཤ་ཉེ་ཚེ་རིང་རྒྱུ་ཐམས་ཅད་ངོ་མེད། ཙི་ལ་དེ་དུ་མི་ཤེས་ཤིང་དེ་ཙི་ལ་དེ་དུ་འོ་ཅི་དེ་ཆ་ཁོ་ད་བློ་བཟང་ལོ་ཧྲི་གི་ཁྱོད་ངོ་མི་ལག་རྟགས་ལེགས་སྐྱེས་དེ་ཡོང་དོ་རེད་ཆ་ཁོ་ད། དེ་རེད་ལ་རེད། ཧྥ་ཧྲོ་རེད་ངོ་མི་ཉི་ཚེ་རེད། ལག་རྟགས་འོང་དེ་ལག་རྟགས་དྲག་ཤེས་དྲག་ཤེས། 他是你徒弟，他不是。扎西帮忙联系他，是什么扎西帮忙联系他？感谢兄弟们，所有人关注一下，好不好？ ད་ང་ག་ན་ཁྱོད་སྐད་གྲགས་ཅན་འདི་ད་ལས། དགའ་ཏོ་དགའ་ཏོ་དགའ་ཏོ་དགའ་ཏོ། ད་直播间的མ་ཏོ། མི་2600། དེ་འདི་རྫས་ལ་འདི་ང་དེ་མི་1000་ར་མི་ཏོ་ཇོ་ཡིན་པས། ཆི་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 གང་ཆི་ཉི་མ། གང་ ལ་ཆི་ཉི་མ། བཟོ་ར། འོ་དེ་ནས་关注ད་ཁོ་ད་ཡ་关注དགོས་སམ་ཁོ་ད་ཡ་ཝང་ཧུང་ཇོ་དེ་འོང་ད་ང་关注དགོས་དམ་ཁོ་关注དགོས་སམ་ད་ཚོ་དགོས་ད་དེ་ནས། ཤེས་ཉིད་ཐམས་ཅད་真的是 ཨ་ཅག་ར་མ་ཧུ་ཤ་དེ་ 特别帅，发声我们帅啊，兄弟们。韩国的我们直播写难的话，那上面做到没的，我是一般的写的都，直播写难啥工作，像你这个就他们。 我们牙签哎，真的发罗老师的人品。 谢谢谢谢谢谢，感谢所有的人支持啊。 真的没得说，ཡ་ཁོ་ང་གཉིས་PK ཁ་ར་མ་རྒྱག་རེད་རེད་རེད་གི། PK དེ་རྒྱ་ལོག་རྒྱག་དང་ཨོ་རེད་ཡོང་། ཁྱོད་དང་པོ་ཚོས་ང་ཕང་དུ་ཆེ་བའི་རྫུན། དགེ་ལགས་ཁྱོད་རང་ཞིག་ག་འདྲ་ཡིན་ན་བས། ཆེ་བའི་གི་ད་ནོ། ད་ཁྱོད་ང་ཆེ་སི་བས་བསམ་དུ་དེ་ཚོ་རྫུན་དང་པོ་ངས་རྫོགས་ཆོག་ཁྱོད་ཡི་གི་ད་ངོ་མས་རྫོགས་ཤི་བསམ་དོ། ཁྱོད་ཁྱེད་འགོ་ན་ངས་བཀྲ་ཤིས་དཔལ་མོ་ལ་རེད་ཀྱང་ངའོ་བཀྲ་ཤིས་དཔལ་མོ་ཡག་ད་ཐོར་བས་མ་འདོད་ཡག་བསམ་ཆེ་རྩིས་ཆེན་གོ་རོགས་ཅིག་རྫོགས་ངས་རྫོགས་རོགས་བས། ཨ་ཡ་ཨ་ཡ་ཨ་ཡ། ང་ཁྱེད་དེ་ན། ང་ཁྱེད་དེ་ན་ཉི་མ་ད་ར་བཀྲ་ཤིས་དཔལ་མོ་ལ་ལ་འདོད་ནི། ཨོ། བྱ་བ་བས་ང་ད་ར་རྫུས་རྫས་ལ་ནི་དེར་བས་ད་རྒྱ་ག་ལེ་ག་ལེ་སོ་ལ་ད་ཁྱོད་ཆ་དྲག་རྒྱ་རེད་ལོ། སེ་ཧན་རྫུས་ཆོག་རྫོགས་གི་ད་དུས་ཨ། ཨ་ཡ་ཨ་ཡ་ཨ་ཡ་གི།